ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་4གི་ཉིན་ཚོ་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སོང་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེར་ཕལ་ཆེར་28ཙམ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་མི་མེད་གནམ་གྲུ་115ཙམ་ཁའོ་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་འདིར་ནས་གང་ལྟར་བས་ད་ཅིག་བཏང་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ར་ཤི་ཡ་བཏང་རྒྱུ་ནང་ད་ཅིག་མི་མེད་གནམ་གྲུ་ད་མང་ཆེ་བ་ཅིག་ཡུཀ་རེན་གྱི་ནས་གཏོར་བར་སྣང་ནང་ལ་གཏོར་ཡར་དེ་ཡིན་ན་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་བཏང་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་རྐང་གཅིག་ཡ་གང་ལྟར་ད་གཏོར་ཐུབ་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་མེ་ཤུགས་འཕུར་མདའ་མང་ཆེ་བ་ད་གང་ལྟར་བེམ་ད་ག་རང་འཁྱེར་རོ། ད་དཔེར་ན་བེམ་ད་ག་རང་འཁྱེར་བ་ལ་བརྟེན་བྱས་ད་གང་ལྟར་ཁ་སང་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ནི་ཡུཀ་རེན་གྱི་མི་མང་17ཁའོ་ད་ཅིག་རྐྱེན་ལམ་དུ་ཤོར་ཡོད་བ། ཨ་ནི་དེ་གི་མཉམ་དུ་ད་མི་མང་རྦད་དེ་40ལ་བརྒལ་བ་གང་ལྟར་རྨས་སྐྱོན་དེར་བཏང་ཡོད་དེ་འདྲའི་གནས་ཚུལ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་རྒྱལ་ས་ཀིབ་ཀྱི་ཁའོ་ད་ཅིག་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཚོང་གི་ལྟེ་གནས་ཡིན་ནའང་རེད། སྤྱིར་བཏང་དེར་ད་ཅིག་ཐོག་བརྩེགས་ཁང་ཆེན་ག་ལ་གང་འཚམ་མང་པོ་ཞིག་ལ་ད་ཁ་སང་ར་ཤི་ཡ་དེར་ད་ཅིག་མེ་ཤུགས་འཕུར་མདའ་སོགས་ནང་ནི་གཏོར་སྐྱོན་ཤུགས་ཆེ་བོ་ཅིག་བཏང་འདུག་ཨ་ནི་དམིགས་སུ་བཀར་ཁ་སང་ད་ར་ཤི་ཡའི་མེ་ཤུགས་འཕུར་མདའ་སོགས་ནང་ལ་ད་རྦད་དེ་མེ་ཤུགས་འཕུར་མདའ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་འདུག་དཔེར་ན་ད་ང་ཚོ་དང་པོ་དེ་ལ་ཞེད་སྣང་ཚ་ཤོས་ཧའི་པར་སོ་ནིག་ལབ་མཁན་ཡོད་པ་མགྱོགས་པོ་ཞེ་པོ་འཕུར་མཁན་དེ་ཡ་རེད། ཨ་ནི་དེ་གི་མཉམ་དུ་ཁུ་རུས་མི་སལ། ཨ་ནི་ཁུ་རུས་མི་སལ་ལ་ཞེད་སྣང་ཚ་བེ་ལིས་ཊིག་མི་སལ། ཨ་ནི་དམིགས་སུ་བཀར་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་མང་པོ་གཡུག་དགོས་གནད་འགག་ཅིག་ག་རེ་ཟེར་ད་དེ་ད་ལྟའི་ཆར་ཡུཀ་རེན་ལ་དེ་བཀག་ཐུབ་ཡས་ཀྱི་མཚོན་ཆ་བཀག་མཁན་གྱི་མ་ལག་དེ་ཡོད་མ་རེད། ཨ་ནི་མ་ལག་དེ་ཡོད་པ་ཡིན་ན་དེ་ལ་བླུག་ཡས་ཀྱི་མདེའུ་དེ་ད་འདང་ངེས་ཤོས་ཅིག་མི་འདུག་འོ་དེ་འདྲ་སོང་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་གང་ལྟར་གོ་སྐབས་ཅིག་ལ་ཟིན་བྱས་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ལ་ཞེ་པོ་ཅིག་གང་ལྟར་གཏོར་སྐྱོན་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན་ར་ཤི་ཡ་ཁོ་རང་གི་ཟེར་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་བེ་ལིས་ཊིག་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་བྱས་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ད་ལྟའི་ཆར་ལ་ད་ར་ཤི་ཡའི་ངོས་ནས་ནི་བྱང་ཀོ་རི་ཡའི་རྩ་ནས་ད་ཅིག་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཞིག་ཉོ་གི་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ཨ་ནི་ད་ལྟའི་ཆར་ཉོ་ཡས་དེ་ད་ཡིན་ད་སྔོན་མ་ཉོ་ཡས་དང་མ་འདྲ་བ་ད་ད་ལྟའི་ཆར་ལ་ད་བྱང་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ཁོ་རང་གི་ད་དམག་སྡེ་དེ་ར་ཡར་རོ་ད་ང་ཚོ་བེ་ལིས་ཊིག་མི་སལ་གྱི་ད་དེ་ཚོགས་པ་ཁོ་རང་ད་ང་ཚོ་དམག་སྡེ་ད་དེ་འདྲའི་ག་ད་དམག་སྡེ་ཅིག་ར་ཤི་ཡའི་ནང་སླེབས་འདུག་དཔེར་ན་ད་དེ་ད་དེ་དམག་སྡེ་དེ་ག་ན་དང་པོ་དེ་ལ་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཡང་མིན་ན་དབྱིན་ཇི་སྐད་ཤོད་ན་བེ་ལིས་ཊིག་བསྡོམས་པའི་རྦད་དེ་180། ཨ་ནི་དེ་གི་མཉམ་དུ་དེ་གཡུག་མཁན་ཡི་ད་ང་ཚོ་གཡུག་མཁན་ད་འཕྲུལ་འཁོར་ཡར་དེ་འདྲའི་རིགས་བཞི། ཨ་ནི་དེ་གི་མཉམ་དུ་ཕལ་ཆེར་དམག་མི་90ཙམ་གང་ལྟར་ད་ཅིག་ར་ཤི་ཡའི་ནང་སླེབས་ཀྱི་ཡོད་དེ་འདྲའི་གནས་སྟངས་རེད། ད་དེ་ག་རེ་ཟེར་ད་དེ་ད་ལྟའི་ཆར་ར་ཤི་ཡ་སྲིད་འཛིན་པུ་ཏིན་གྱིས་ག་རེ་གོ་ཚུལ་ལབ་ན་ད་དེ་ཡུཀ་རེན་ལ་ད་དེ་གང་ལྟར་མཚོན་ཆ་མེ་ཤུགས་འཕུར་མདའ་རིགས་དེ་བཀག་ཐུབ་པའི་གི་ནུས་པ་དེ་ཡོད་མ་རེད། དེ་མཉམ་དུ་ད་ལྟའི་ཆར་ལ་ཨ་རིའི་ངོས་ནས་ཡུཀ་རེན་ལ་ད་དེའི་ཐོག་ནས་རོགས་སྐྱོར་བྱས་ཏེ་ཧང་སང་ཁག་པོ་ཆགས་འདུག་འོ་ད་དེ་གང་ལྟར་གོ་སྐབས་ཅིག་ལ་ཟིན་བྱས་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་ཤོར། གཏོར་སྐྱོན་བཏང་ཡ་ཚོ་གང་ལྟར་དེའི་གང་ལྟར་མེ་ཤུགས་འཕུར་མདའ་རིགས་དེ་ཞེ་པོ་ཅིག་བེད་སྤྱོད་བྱས་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་དེ་ད་ཚེས་དེ་ད་ང་ཚོ་4གི་ཉིན་ཚོ་ལ་ཨ་ནི་ག་ཟེར་དེ། ད་སྔོན་མ་2014སྐབས་སུ་དེ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཁི་རི་མི་ཡའི་གྲོང་ཁྱེར་སི་ཝ་སི་པོ་ལབ་མཁན་ཞིག་ནང་ལ་དེ་ད་ར་ཤི་ཡའི་དམག་མི་ཅིག་ངོས་ནས་ཨ་ནི་དང་པོ་དེ་ལ་གང་ལྟར་དམག་མི་ཁོ་རང་གི་རོགས་པ་གང་ལྟར་དམག་མི་གཞན་མ་ལ་མེ་མདའ་གཞུས། ཨ་ནི་དེ་གི་རྗེས་ནས་གང་ལྟར་ད་དེའི་ནང་ལ་ཡོད་རྒྱུ་ས་ཁུལ་ནང་ལ་ཡོད་རྒྱུ་གང་ལྟར་མི་མང་གསུམ་ཙམ་ལ་མེ་མདའ་གཞུས་བྱས་རྦད་དེ་མི་མང་གསུམ་ཙམ་རྦད་དེ་བསད་ཚར་འདུག་འོ་ད་ཡང་དེ་འདྲའི་གང་ལྟར་བས་ད་ཅིག་དོན་རྐྱེན་ཅིག་བྱུང་ཤག་ད་ཡིན་ན་དེ་ཡང་མེ་མདའ་གཞུ་གི་རྒྱུ་མཚན་འདྲ་བོ་དང་ནི་རྒྱབ་ལོགས་ཀྱི་ཡང་གནས་ཚུལ་དེ་ག་རེ་ཡིན་ད་དེ་ཆ་ལ་གསལ་བོ་གང་ཡང་མི་འདུག་དེ་ནས་གང་ལྟར་ཁ་སང་ཡང་དེ་འདྲའི་གང་ལྟར་བས་ད་དཀའ་ངལ་ཅིག་བྱུང་ཤག་རོ། དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་4གི་ཉིན་ཚོ་ལ་ནི་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་ཁེར་སོན་ནང་ལ་གང་ལྟར་ད་ཅིག་མི་མེད་གནམ་གྲུ་ཞིག་བཏང་བྱས་ནི་ཡུཀ་རེན་གྱི་མི་མང་ཞེ་པོ་ཅིག་མི་མེད་གནམ་གྲུ་ཅིག་གི་རྦད་དེ་ཤ་ཁུ་ཡང་ཞེ་པོ་ཅིག་གང་ལྟར་བྲུས་ནས་ཅིག་ད་བརྙན་ཐུང་ཞིག་མཐོང་གི་འདུག་རྦད་དེ་ཉིན་མོ་དཀར་མོ་ནང་ལ་རྦད་དེ་ད་དེ་མི་དེ་དམག་མི་ཡིན་པ་གང་ཡང་མ་རེད། ད་སྤྱིར་བཏང་མི་མང་དཀྱུས་མ་རེད། ད་གང་ལྟར་ད་དེ་རྦད་དེ་ཞེ་པོ་ཅིག་དེ་ཤ་རྒྱག་ཡ་ད་ཆ་མ་དེ་ལ་གང་ལྟར་མི་སྒང་ལ་ཟག་བྱས་དེ་མི་མེད་གནམ་གྲུ་འཐོར་གི་འདུག་འོ་དེ་འདྲ་སོང་ཙང་ད་དེ་བྱས་ཙང་ལ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་ག་ཚོད་ད་དེ་རྦད་དེ་དམག་ཁྲིམས་དང་འགལ་བའི་ལས་ཀ་དེ་ཚོ་རྦད་དེ་ཁ་ལོ་བཏང་ཚོ་ རྦད་དེ་གཞི་རྩའི་བཟང་སྤྱོད་དང་འགལ་བའི་ལས་ཀ་དེ་འདྲ་ཡིན་པའི་དེ་འདྲའི་གང་ལྟར་ཡང་བས་སྐྱོན་བརྗོད་བཟོ་འདྲ་ཞེ་པོ་ཅིག་བྱས་ཤག་རོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ནང་ད་གི་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་སོང་མུ་མཐུད་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ར་ཤི་ཡ་དེར་ད་ཅིག་ཚོང་གཉེར་ཁང་ཆེ་བོ་ཡང་མིན་ན་ད་ར་ཤི་ཡ་དེར་ད་ཅིག་ད་ལྟ་ཁ་ལོ་ད་ང་ཚོ་ཀམ་པ་ནི་ཝེལ་བེ་རི་ལབ་མཁན་དེ་གི་ཡང་མཛོད་ཁང་ག་ལ་གང་འཚམ་ཅིག་ལ་ཡང་བསྐྱར་ཕལ་ཆེར་ཁ་སང་ཚེས་4ཡིན་པ་དེ་ད་ཚེས་5ཉིན་སུ་ལ་ནི་ཡུཀ་རེན་གྱི་ཡང་བསྐྱར་ཅིག་གཏོར་སྐྱོན་ཅིག་བཏང་ཤག་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་སྣུམ་ཁང་དང་ད་ཅིག་ང་ཚོ་སྤྱིར་བཏང་གི་ལྟེ་གནས་གལ་ཆེ་ཤོས་ལ་གཏོར་སྐྱོན་དེ་མུ་མཐུད་འདྲ་བོ་ཅིག་རེད་ཤག་རོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཁ་སང་ད་ཚེས་ཁ་སང་ང་ཚོ་4གི་ཉིན་ཚོ་ལ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁོང་ཚོ་ངོས་ནས་ཁ་བོ་ད་ཅིག་ད་ལྟ་དེ་ར་ཤི་ཡའི་པེ་ཤ་དང་རྒྱུ་ནོར་མང་པོ་ཞེ་པོ་ཅིག་གཞུང་བཞེས་བཏང་རོ། ད་ནས་དེ་གཞུང་བཞེས་བཏང་རྒྱུ་དེ་ཁོ་དངུལ་ཁང་དེའི་སྐབས་སུ་དེ་དངུལ་དེ་ལ་ང་ཚོ་ཕེ་ད་སྐྱེད་ཀ་ཞིག་སླེབས། ད་དེ་སྐྱེད་ཀ་སླེབས་རྒྱུ་དེ་ནང་ལ་ནི་རྦད་དེ་ཨ་རི་གི་ཌོ་ལར་ཐེར་འབུམ་མ་ཡུ་རོ་ཐེར་འབུམ་1.2ཅིག་ཕར་ད་ཡུཀ་རེན་ལ་གང་ལྟར་དམག་དང་དཔལ་འབྱོར་ཐོག་ནས་རོགས་སྐྱོར་བྱས་པའི་དེ་འདྲའི་གང་ལྟར་ཐག་བཅད་དེ་ཐག་བཅད་བྱེད་ཀྱི་ད་དེ་གང་ལྟར་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ཡུཀ་རེན་ལ་དཔལ་འབྱོར་ཐོག་ནས་གྱོང་གུན་ཞེ་པོ་རག་རེད། དེ་ཙམ་མ་ཡིན་པར་ཡུཀ་རེན་ནང་ལ་ད་ར་ཤི་ཡས་གཏོར་སྐྱོན་མང་པོ་བྱས་རོགས། ད་དེ་ཚོ་སྒོ་ནས་འཛུགས་སྐྲུན་བྱས་ཚུལ་ལ་ར་ཤི་ཡས་གང་ལྟར་ད་པེ་ཤ་བཏང་མཁན་དེ་ཁོ་འགྲོ་སྟངས་ཆེ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་བྱས་ཡིན་པའི་ཡང་གང་ལྟར་པས་ད་གསལ་བསྒྲགས་ཅིག་བྱས་ཤག་རོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་ཨོ་ད་ཕལ་ཆེར་དེ་འདྲ་འགྲོ་ཡིན་ས་རེད། ད་ཕལ་ཆེར་དེ་རིང་དེ་འདྲ་འགྲོ་རེད་ཤག་ད་དེ་རིང་དེ་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་ད་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ཚོ་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ།